མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། དེ་རིང་དེ་ཕྱི་ཟླ་12ཀྱི་ཚེས་10ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱེད་རྒྱུ་ད་རྒྱ་གར་གཞུང་མང་གོ་རྟོགས་ལས་འགུལ་ཨ་ནི་Bharat Jagran Yatra འདི་དེ་དེ་རིང་འགོ་བཙུགས་བསྡད་ཀྱི་ཡོད་རེད། ད་དེ་འགོ་བཙུགས་ཡ་དེ་ས་གནས་ཁག་མ་འདྲ་གསུམ་ནང་ནས་འགོ་བཙུགས་བསྡད་ཀྱི་ཡོད་རེད། ས་གནས་དང་པོ་དེ་རྡ་རམ་ས་ས་གནས་ནས་འགོ་བཙུགས་ཀྱི་ཡོད་རེད། གཉིས་པ་དེ་ས་ལུ་ག་ར་ནས་འགོ་བཙུགས་ཀྱི་ཡོད་རེད། གསུམ་པ་དེ་ད་ལྟ་ང་སླེབས་བསྡད་རྒྱུ་ས་ཆ་ཨ་ནི་ཅེ་ནའི་ནས་འགོ་བཙུགས་བསྡད་ཀྱི་ཡོད་རེད། ད་ཅེ་ནའི་ནས་ཀྱི་ཨ་ནི་འགོ་བཙུགས་ཡ་ཡིན་དུས་སུ་ད་དེ་གི་ཨ་ནི་ཅིག་ལས་རིམ་དེ་ག་འདྲ་འགྲོ་གི་ཡོད་མེད་མདོར་བསྡུས་ཅིག་ཞུས་པ་ཡིན་པས་ན། ད་ཅེ་ནའི་ནང་ལོགས་ད་ནང་ཞོགས་ཀས་ཆུ་ཚོད་10པའི་ཐོག་ལ་ཨ་ནི་གསར་འགོད་གསལ་བསྒྲགས་བྱེད་ཡ་གཅིག་དང་། དེའི་རྗེས་ལ་ཅིག་གི་ང་ཚོའི་གི་ས་གནས་ཀྱི་དཔོན་རིགས་ཁག་དང་ཅིག་གི་མཚམས་ཀྱི་མཐོ་སློབ་ཁག་ནས་སླེབས་ཀྱི་འདུག་འགྲིམ་བསྡད་མཁན་གྱི་མཐོ་སློབ་ཁག་མཉམ་པོ་ང་ཚོའི་གི་དེ་ལ་ཞོགས་ཀས་མཛད་སྒོ་ཨ་ནི་སྟབས་བསྟུན་ཅིག་འགོ་བཙུགས་ཡ་བྱས། དེའི་རྗེས་ལ་ད་ང་རང་ཚོའི་རིགས་འདི་ཚོ་ས་གནས་ཁག་གི་དཔོན་རིགས་ཁག་ལ་ཐུག་ག་འགྲོ་ཡ་གཅིག་དང་། ཨ་ནི་མཚམས་ཁོ་རང་ཚོ་ནང་ལོགས་འགྲིམ་བཞིན་པའི་གཞོན་སྐྱེས་དེ་ཚོ་ཅིག་གི་ད་མི་མང་གང་མང་མང་འཛོམས་ས་དེ་ཚོ་རིགས་དེ་ཚོ་ལ་ཅིག་གི་མཚན་རྟགས་བསྡུ་རུབ་བྱེད་ཡ་གཅིག་དང་། ཅིག་ང་ཚོ་ཡིག་ཆ་དེ་ཚོ་གང་མང་མང་ཅིག་གི་ཨ་ནི་འགྲེམས་སྤེལ་བྱེད་ཐུབ་ཡ་དེ་འདྲས་ཀྱི་ང་ཚོ་གི་ལས་རིམ་དེ་འགྲོ་བསྡད་ཀྱི་ཡོད། ད་ད་ཞུ་གི་གནས་ཆེན་ལས་རིམ་དེ་ཚར་བ་བྱས། ད་དུང་དགོང་དག་ཆུ་ཚོད་དགོང་དག་ཨ་ནི་ཕར་མའི་སོར་ལ་ཐོན་འགྲོ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ།